རྒྱ་ཆེ་བའི་བོད་རིགས་ཚོ་ཡོངས་ལ་སྔ་དྲོ་བདེ་ལེགས། ད་ངའི་ཕ་ཡུལ་གཤོམ་མཁར་ཀ་ནས་རྣམ་པ་ཚོ་ལ་ཡ་འཚམས་འདྲི་ཞུ་གི་འདུག་ཞོགས་ཀས་སོ་བཀྲུ་དུས། ཨོ་ད་ངའི་ཕ་ཡུལ་གྱི་ཡུལ་ལྗོངས་ཡིན་ད། སྔ་དྲོའི་ཡུལ་ལྗོངས། ཆུང་མ། འཚམས་འདྲི་ཞུ། འཚམས་འདྲི། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། སུ་ལ་སྔ་དྲོ་བདེ་ལེགས། ང་ལ་སྔ་དྲོ་བདེ་ལེགས། སུ་ལ། ཨོ། མ་རེད། མ་རེད། སུ་ལ། རྒྱ་ཆེ་བའི་གཟིགས་མོ་ལྷན་རྒྱས་ལ་ད། རྒྱ་ཆེ་བའི་གཟིགས་མོ་ལྷན་རྒྱས་ལ། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཡང་མིན་ན་སྔ་དྲོ་བདེ་ལེགས། ཁ་ལ་མེད། ཨ་ཡ་ང་ཆམ་པ་ན་རུ་དེ་གི་ཅོ་ཅོ་ཨ་མི་ཕུ་ཨན་ཌི་ན་ཡིན། དེ་རིང་ངའི་ཕ་ཡུལ་མིང་ལ་ག་རེ་ཟེར་ན། ཤོ་མང་མཁར་ཀ་ཟེར་རེད། ཤོ་མང་མཁར་ཀ། ཤོ་མང་ཟེར་ནི་འདིར་བསྡད། རྩྭ་ལྡུམ་འདིའི་མིང་ལ་ཡ་ཤོ་མང་ཟེར་ཏེ། སྨན་ལ་བཅོས་རེད་དེ། ཤོ་མང་། ཤོ་ནར་ཤོ་མང་ང་མང་། སོང་ཙང་ཤོ་མང་དཔེ་མང་པོ་སྐྱེས་རེད་རྩྭ་ལྡུམ་འདི་ངའི་ཕ་ཡུལ་ལ། སོང་ཙང་ས་ཆ་དེ་མིང་ལ་ཡང་ཤོ་མང་མཁར་ཀ་ཟེར་བཏགས་པ་རེད། ད་རྣམ་པ་ཚོས་ཞོགས་ཀ་ཞོགས་ཀའི་ཐ་སྙད་ངོ་སྤྲོད། ཤོ་མང་ཟེར་ཐ་སྙད་ཅིག་ཤེས་པ་བྱས། དེ་ནས་འདི་ལ་གདུང་མ་ཟེར། གདུང་འདེགས་ཀྱི་དོན་ཅི་ནུས་པ། ཀ་ཡི་མཚན་ཉིད་དེ་ཀ་བ་འདི་ར། འདི་ལ་གདུང་མ་ཟེར། འདི་ཀ་བ། འདི་གདུང་མ། ཡིན་ནའི་ད་ལྟ་འདི་ག་རེ་ཆེད་དུ་བེད་སྤྱོད་བཏང་ལབ་ན། གོས་ལོག་དེ་ཚོ་སྐྱོན་ཆེད་དུ་བེད་སྤྱོད་བཏང་ལ། སོང་ཙང་འདི་ལ་ཡ་ག་རེ་ཟེར་ན། གདང་ཤིང་ལབ། གདང་ཤིང་། གལ་སྲིད་འདི་ཐག་པ་ཡིན་པ་ཡིན་ན་དེ་ནི་གདང་ཐག་ཟེར་གྱི་རེད། མཆོད་རྟེན། འདི་ལ་གདུང་མོ་ཟེར། གདུང་མོ། འདི་ཤང་བར་ཟེར། བཤད་རྒྱོག་བཤད། རྨོ་ལགས། འདི་ཨ་ཁུ་ནང་རེད། ཨ་ཁུ་ནང་། ངའི་ནང་མ་རེད་ད། རྨོ་ལགས། རྨོ་ལགས་ཞུ་ར། འདི་ལ་ཡ་བང་རྒྱ་ལ་བང་རྒྱ། འདི་ཆུ་གཙང་། ཉི་མ་ཡིན་ན་ཆུ་ཀ་ལ་ཡོད་མ་ར། རྒྱུག་ཆུ་དེ་ནི་གཙང་པོ་ཆུ། གཙང་པོ་འདི་ནི་ཆུ་སེམས་དེ་འདི་ནང་ལ་ས་བོར་ད། འདི་ནང་ལ་ཆུ། ཇ་ཤིང་ཤིང་གི་ཨ། ཤིང་གི་མེད། མར་བླུགས་ཚན་དེ། ད་ཆ་ཤེས་ཀྱང་། གང་ཤེས་མི་རྒྱབ་པས། རྐང་པ་ག་སྐྱེ་ཚང་མ་སྐྱེ་མ་རེད། ཨ་ཏེ། ཨེ་སེ་མི་འདུག་གང་ལྟར་རུང་སྐྱེ་མ་རུང་ན་འགྲིག་གི། ཨེ་ཅི་ཞིམ་པོ་ཞིག་གཏོང་བར་ཏོ། ངན་པོར། ཧེ་གེ། ཧེ་གེ། འཐུང་འདུག་དེ་ཆ་བུ་ཆ། མ་ལ་ང་རོ་ཅི། ཨི་ནི་སྐྱོ་མ་ས་ཡིན་གེ། སྐྱོ་མ་སྐྱོ་མ་འཐུང་དེ། ཨ་ནི་སྐྱོ་མ་འཐུང་། འཇམ་ནོར་ན་ལ་འཇམ་ནོར། འཇམ་ནོར་ཡང་ལོས་རེད། སྐྱོ་མ་ཡང་ལོས་རེད། འཇམ་ནོར་སྐྱོ་མ་ཨ་ནི་པགས་ཟ་ཡིན། པགས་ཟ་ཡིན་འདུག་ངས་བརྙན་ཤེལ་ཅིག་ནང་ལོགས་ག་རེ་ཟ། དྲི་བ་ཅིག་ཡོད། ག་རེ། ཞ་ཁྲིའི་སྟེང་ལ་ཤིང་ཁྲི། ཤིང་ཁྲིའི་སྟེང་ལ། ཞ་ཁྲིའི་སྟེང་ལ་ཤིང་ཁྲི། ཤིང་ཁྲིའི་སྟེང་ལ་རྒྱ་མཚོ། རྒྱ་མཚོའི་སྟེང་ལ་གངས་རི། གངས་རིའི་སྟེང་ལ་བྱ་རྔ། བྱ་རྔ་ལ་འདིར་འདུག་སྟེ། ཨོ་ད་དེ་དེ་རིང་འདུག་སྟེ་ཡ། ཞ་ཁྲི་ཟེར་ན་དེ། ཤིང་ཁྲི་ཟེར་ན་ཤིང་ཁྲི་ད་པ། རྒྱ་མཚོ་ཟེར་དེ་བྱ། གངས་རི་ཟེར་དེ་གོ་སོང་བ་དེ། བསམ་པ་དུ་ཆེ་གཏོང་ཆེ་ཀའུ་པར་རྐྱང་ཆེ་གངས་རི་ནས་ཤུགས་ད། བྱ་ང་ཟེར་ཏེ་བྱ་ང་། ད་ནི་སྲོལ་རྒྱུན་བྱས་ན་ཡང་པ་དུས་དུས། པ་དུས་དུས་ཡང་ཅིག་པགས་ཤད་ཡོད་ད་ཡང་པགས་ཤད་ཤིང་མེད་ད། པགས་ཤད་དེ་ད་ཇེ་མང་ཅིག་ལ་པགས་ཤད་སྦྱངས་ཅིག་དེ་ནས་ཇེ་མང་སྙན་ཤལ་གནང་བ་དེ་ནས་པགས་ཤད་རྒྱག་སྲོལ་ད། ཁ་བ་ཅན་གྱི་བོད་ཕྲུག་རྩམ་པ་ཟ་ཉན་མི། རྩམ་པ་ཟ་ཉན་མི་ཡོ། འོ་ན་ཚད་མ་པད་མ་གཉིས་སླེབས་འདུག་ལ་ག་ལི་སོང་རྒྱུ།